ཨོཾ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཀྱེ་ཀྱེ། བདག་དང་རྒྱུ་སྦྱོར་ཡོན་བདག་གི། ལྷ་ཀླུ་གཉན་གསུམ་ཁྱེད་རྣམས་ལ། ཕ་མ་སྔ་རབས་འདས་པ་དང་། བུ་ཚ་ཕྱི་རབས་ཡན་ཆད་དུ། བཟང་ངན་བསྐོས་དང་སྡུག་བསྔལ་ལོངས། ཕྱུགས་ཉེས་འཁྲུག་དང་ཤི་ཉེས་བཅས། དུར་དང་ཤི་ལས་གང་བྱས་སོགས། མ་རིག་དབང་གིས་ཅི་བགྱིས་པ། མཐོལ་ལོ་བཤགས་སོ་དག་གྱུར་ཅིག། བདག་དང་རྒྱུ་སྦྱོར་ཡོན་བདག་གི། ལྷ་ཀླུ་གཉན་གསུམ་ཁྱེད་རྣམས་ལ། ཕ་མ་སྔ་རབས་འདས་པ་དང་། བུ་ཚ་ཕྱི་རབས་ཡན་ཆད་དུ། བཟང་ངན་བསྐོས་དང་སྡུག་བསྔལ་ལོངས། ཕྱུགས་ཉེས་འཁྲུག་དང་ཤི་ཉེས་བཅས། དུར་དང་ཤི་ལས་གང་བྱས་སོགས། མ་རིག་དབང་གིས་ཅི་བགྱིས་པ། མཐོལ་ལོ་བཤགས་སོ་དག་གྱུར་ཅིག། བདག་དང་རྒྱུ་སྦྱོར་ཡོན་བདག་གི། ལྷ་ཀླུ་གཉན་གསུམ་ཁྱེད་རྣམས་ལ། ཕ་མ་སྔ་རབས་འདས་པ་དང་། བུ་ཚ་ཕྱི་རབས་ཡན་ཆད་དུ། བཟང་ངན་བསྐོས་དང་སྡུག་བསྔལ་ལོངས། ཕྱུགས་ཉེས་འཁྲུག་དང་ཤི་ཉེས་བཅས། དུར་དང་ཤི་ལས་གང་བྱས་སོགས། མ་རིག་དབང་གིས་ཅི་བགྱིས་པ། མཐོལ་ལོ་བཤགས་སོ་དག་གྱུར་ཅིག།